བཀྲ་ཤིས་བདེ་ལེགས། ད་ག་ཚོད་དེ་རིང་ཉི་མ་ཁ་ཤས་ཀྱི་ནང་ལ་ཨ་ནི་མདོ་ཁམས་གསུམ་གྱི་མི་ཐམས་ཅད་བྲེལ་འཚུབ་འཚུབ་ཞིག་ལ་ག་རེ་ཅིག་ལབ་དགོས་ཀྱི་འདུག་ཟེར་དུས། ཨོ་ཅི་ཨ་ཅི་མ་ཡོད་རེད་དམ་མ་རེད་ཟེར་དེ་རྐྱང་རྐྱང་ཅིག་ལབ་དགོས་ཀྱི་འདུག་ཨ་ནི་ཐེངས་གཅིག་ལ་གཉིས་ལ་ད་ཉི་མ་མང་པོ་ཅིག་རྫོགས་ཡ་མེད་པ་དེ་ང་ནི་ཧང་འདྲ་པོ་ཅིག་སོང་ཞིང་། ཡོད་ན་འདྲ་མེད་ན་འདྲ་ཇུས་གཏོགས་ག་བ་ཡ་ང་ཚོ་དང་འབྲེལ་བ་ཞེ་དྲག་ཡོད་མ་རེད་པ། ང་ཚོ་བོད་པ་ཟེར་དེ་དངོས་གནས་ལས་ཀ་ཡིན་མདོག་ཞེ་དྲག་ཅིག་ལས་ཡ་མེད། ཅི་ཟ་འདི་ལས་མེད་ཡོང་དུས་ད་དེ་འདྲ་པོ་ཅིག་གི་མགོ་འཁོར་བསྡད་ཀྱི་ཡོད་པ་འདྲ། ད་ག་རེ་ལབ་ཀྱི་འདུག་དགེ་བཤེས་སློབ་མ་ཚ་ཆ་གི་དཔེ་མ་སྲིད་པ་རེད། ཨ་ནི་དམྱལ་བ་ཡོད་མ་རེད། ཡི་དྭགས་ཤི་ཡ་ཕྱི་མ་ཡོད་མ་རེད་ལབ་ཤག་ཚུལ་ཁྲིམས་བློ་གྲོས་ཀྱིས་དེ་ལ་དགག་པ་རྒྱག་ག་དཔེ་ཡག་པོ་འདུག་ཟེར་ཡ་འདྲ་པོ། ཨོ་ད་ཚུལ་ཁྲིམས་བློ་གྲོས་ཀྱིས་དེ་ལ་ཡང་ཆོས་མི་འདུག་སློབ་མ་ཚ་ཆ་གི་ཡག་པོ་ལབ་ག་ཟེར་མཁན་འདྲ་པོ་མང་ཆེ་ཡ་དེ་ཚུལ་ཁྲིམས་བློ་གྲོས་ཀྱིས་རྒྱ་ལ་རྒྱ་ལ་བཤད་མཁན་ཤི་ཡ་ཕྱི་མ་ཡོད་རེད་ཟེར་ལབ་བསྡད་མཁན་དེ་རེད་ཤག་ད་དེ་ཐེངས་མ་གཅིག་ལས་ཙང་འགྲིག་གི་རེད། དུས་ཚོད་འཕྲོ་བརླག་རེད་པ། མང་པོ་ལབ་བསྡད་པ། ཨ་ནི་དངོས་གནས་བཤད་ན་ཤི་ཡ་ཕྱི་མ་ཡོད་ན་འདྲ་མེད་ན་འདྲ། གནའ་སྔ་མོ་ཡིན་ན་ཨ་ནི་ད་གྲུབ་མཐའ་ཚང་མ་གི་དཔེར་ན་བེར་དགེ་བཤེས་དང་སློབ་མ་ཚ་ཆ་ཁོ་རང་གསུངས་འདུག་ཁོ་ཚོ་དེང་སང་རྒྱ་གར་གྱི་རིག་གཞུང་དེ་ཡག་པོ་ཤེས་ཡོང་དུས་རྒྱ་གར་གྱི་སྔ་ནས་བྲམ་ཟེ་མུ་སྟེགས་པ་དེ་ཚོ་གིས་ཨ་ནི་ཚེ་ཕྱི་མ་དང་ཅི་ཞིག་ཁྲི་རིང་ལ་སོང་ཟེར་འདྲ་པོ་ཅིག་གི་ཐབས་ཡིན་ན་འདྲ་ག་རེ་ཡིན་ན་འདྲ་མང་པོ་ལབ་བསྡད་ཡོད་རེད། དེ་ཆོས་དེ་རྒྱ་གར་གྱི་ཆོས་གཅིག་པུ་མིན་པ་འདྲ། བོད་ཀྱི་བོན་པོ་རེད། ཨ་ནི་ཁ་ཤས་རེད། ཡེ་ཤུ་རེད། ཚང་མ་གི་ཅིག་ད་སྐབས་དེ་དུས་ཀྱི་མི་ལ་བསམ་བློའི་ཆུ་ཚད་དེ་དེ་མ་གཏོགས་ཡོད་མ་རེད་པ། ཨ་ནི་ཤི་ཚར་དུས་ག་གི་ཅིག་བེད་འགྲོ་ས་ཅིག་སྐྱིད་པོ་དང་སྡུག་པོ་ཤི་ས་ཅིག་ཅེས་སློབ་གསོ་སྤྲད་ཡ་འདྲ་པོ་གི་ཐབས་ཤེས་ཡིན་པ་འདྲ། བསམ་བློ་དངོས་གནས་འཁོར་གི་ཡོད་པ་འདྲ། འོ་དེ་བཤད་བསྡད་ཡོད་པ་རེད། ད་ད་ལྟ་ང་ཚོ་དུས་རབས་21པ་ནང་སླེབས་ཚར་བ་རེད། ཡོད་ན་འདྲ་མེད་ན་འདྲ་ང་ཚོ་ཞེ་དྲག་དེ་ལ་དོ་སྣང་དགོས་ཡ་ཡོད་མ་རེད། དངོས་གནས་ཡོད་དང་མེད་ཟེར་ཐག་ཆོད་ཡ་ཅིག་ཡོད་མ་རེད། བསྐལ་པ་ཆགས་ནས་ད་བར་ལ་ཤི་ཡ་ཕྱི་མ་ལ་འདི་ལ་འདུག་དེ་འདྲ་ཅིག་འདུག་ང་གསུངས་ཟེར་ཟེར་ཡག་ཡོང་མཁན་སུ་གཅིག་མི་འདུག་ཨ། འོ་ད་ལྕགས་སྲེག་གི་ཟ་གི་ཡོད་རེད། ཁྲོ་ཆུ་ཁོལ་མ་ནང་ལ་བཙོ་དགོས་ཀྱི་ཡོད་ཟེར། མཐོང་མཁན་ནི་སུ་གཅིག་ཡོད་མ་རེད། འགྲོ་མཁན་ནི་སུ་གཅིག་ཡོད་མ་རེད། དེ་ག་བསམ་བློ་གི་བཟོས་བསྡད་པ་རེད་པ། དེ་ཚོ་ཚང་མ་བཟོས་བསྡད་དུས་འདྲ་མི་འདྲ་ཅིག་ང་ཚོ་བསམ་བློ་གཏོང་ཆོག་གི་རེད། ཨོ་རི་བོང་གི་རྭ་ལ་ཨ་ནི་མགོ་ལ་རྭ་ཅོ་འདམ་པ་100ཡོད་བསམ་འདྲ་པོ། ང་རང་གི་ཉལ་འགྲོ་འོ་འདི་པ་སྐྱིད་པོ་ཅིག་ཉལ་ཐུབ་ན་ཨ་ནི་ད་ལྟ་སྒོར་མོ་དུང་ཕྱུར་མང་པོ་ཅིག་འདི་འོ་དེ་བ་ལ་ཡོད་བསམ་ལ་ཉལ་ཐུབ་ན་འགྲིག་གི་རེད་པ། དེ་ཚོ་དང་སྐྱིད་པ་རེད། ད་ལྟ་ཕ་ཡུལ་ག་ན་དྲན་གི་འདུག་ཨ་ནི་ཚེ་ཤི་ཡ་ཕྱི་མ་ཡོད་ན་འདྲ་མེད་ན་འདྲ། ཨ་ནི་ང་ཚོ་དེ་ལ་ཞེ་དྲག་དོ་སྣང་དགོས་ཡ་མི་འདུག་སྤྱིར་བཏང་བྱས་ན་དམྱལ་བ་ཡི་དྭགས་དུད་འགྲོ་ཟེར་དེ་མེད་ན་དགའ་ཤོས་རེད། ཨ་ནི་སྡུག་པོ་དེ་མེད་ན་དགའ་གི་རེད་པ། དེ་ང་ཚོ་བོད་པ་ཟེར་དེ་སྡུག་པོ་ཅིག་ཡོད་མ་རེད་ཟེར་དུས་ཧ་ལས་ཧང་སང་ལས་ཡོད་རེད་ཟེར་ལོང་ཡོང་གི་འདུག་བ། སྡུག་པོ་ལ་དགའ་བྱས་དེ་ཡིན་ས་རེད། སྤྱིར་བཏང་དཔེར་ན་ཕྱི་རྒྱལ་འདྲ་པོ་ཅིག་ན་སློབ་གྲྭ་གི་སློབ་ཁང་ནང་ལ་དམྱལ་བ་གི་སྡུག་བསྔལ་འདྲ་པོ་དང་ཡི་དྭགས་སྡུག་བསྔལ་འདྲ་པོ་བཤད་ས་སོང་ན་ཨ་ནི་གཞུང་གི་ཤེས་སོང་ན་ཁྲིམས་འགལ་རེད་ཟེར་གི་འདུག་ཡིན་ན་ཡང་བདེ་བ་ཅན་ལ་ཅིག་ཞིང་ཁམས་དུ་བཤད་ན་དེ་ཅི་བཤད་མི་མ་འདྲ། མི་སེར་ལ་ཅིག་འཇིགས་སྐུལ་འདྲ་པོ་ཅིག་ཆགས་འགྲོ་གི་ཡོད་ས་རེད། ང་ཚོ་བོད་ཀྱི་ཆོས་ལུགས་ཀྱི་སློབ་གསོ་བྱེད་སྟངས་ནི་དངོས་གནས་འགྲིག་གི་མི་འདུག་ག་རེ་ཟེར་ན་ཨ་ནི་ཁོ་རང་རང་བཞིན་གྱི་བོད་པ་གི་ཆོས་ལུགས་པ་དེ་ཚོ་གི་འཇིགས་སྐུལ་བྱེད་ཡ་ཞེད་སྣང་སྐུལ་ཡ་མ་གཏོགས་ལས་ཁྱེད་ལས་རྒྱུ་འབྲས་ཡག་པོ་ཟིན་དུས་བདེ་བ་ཅན་ལ་སྐྱེ་གི་རེད། བདེ་བ་ཅན་ལ་ག་འདྲ་ཡོད་པ་རེད་ཟེར་དུས་ཨ་ནི་འདུག་པ་འདི་ཚེ་རིན་ཆེན་ག་ཡ་གང་ཉལ་བ་འདི་ཚེ་རིན་ཆེན་ཁྲི་སྲོང་ད་ས་དུ་མི་མ་བསྟན་སྔས་དང་བཅས་ཨ་ནི་དེ་འདྲ་དཔེ་སྐྱིད་པོ་ཡོད་པ་རེད་ཟེར་ཡ་དེ་བཤད་ས་སུ་ཅིག་ཡོད་མ་རེད། བཤད་གི་ཡོད་མ་རེད། ཨ་ནི་དཔེ་ཆ་ཅིག་ཡོད་རེད། ད་ག་རེ་བཤད་གི་ཡོད་རེད། ད་ལས་ཀ་ཡག་པོ་མ་བྱས་ན་དམྱལ་བ་སྐྱེ་འགྲོ་གི། དམྱལ་བ་སྐྱེས་ན་ཨ་ནི་ལྕགས་སྲེག་ཟ་གི་ཡོད་རེད། འོ་མེ་དཔུང་འབར་ཡོད་རེད། ཤ་མོ་རི་གདོང་གི་ཡོད་རེད། ཁྲོ་ཆུ་ཁོལ་མ་ནང་ལ་བཙོ་ཡོང་བ་རེད་ཟེར། འཇིག་རྟེན་ཁམས་ལ་མ་སྲིད་པ་བསམ་བློ་ནང་ལ་བཟོ་མ་ཤེས་པ་ད་ལྟ་ཅིག་ཅིག་བཤད་ལ་འཇིགས་སྐུལ་བྱེད་བསྡད་ཡ་དེ་བོད་པ་གི་ཆོས་ལུགས་པ་དེ་ཚོ་གི་སློབ་གསོ་བྱེད་སྟངས་དེ་འཇིགས་སྐུལ་དང་འབྲེལ་ན་བྱེད་བསྡད་ཀྱི་འདུག་དེ་བསམ་བློ་ཞིག་གཏོང་དགོས་ས་རེད། དཔེར་ན་ཡང་ཁྱེད་རང་གིས་ཅིག་ལྷག་བསམ་རྣམ་དག་མ་བྱས་ལྷ་ལ་སྐུར་པ་འདྲ་པོ་བཏབ་དགོས་ན་ལྷ་དང་སྲུང་མ་དང་དེ་དག་ཐམས་ཅད་ཀྱིས་ཨ་ནི་ཁྱེད་རང་གི་སྙིང་ཁྲག་དམར་ཙ་རེ་བཞེས་འགྲོ་གི་རེད། མཐུ་བྱེད་ཡོང་རེད། མཐུ་གི་ནུས་པ་དོན་ཡོང་གི་རེད་ཟེར་ཞེད་སྣང་སྐུལ་བསྡད་ཀྱི་འདུག་བ། ཞེད་སྣང་སྐུལ་ཡ་དེ་བོད་པ་གི་ང་ཚོ་ཆོས་ལུགས་ཀྱི་སློབ་གསོ་བཟོ་ཡ་དེ་དཔེ་སྡུག་ཅག་ཅིག་རེད་པ་དྲན་གྱི་འདུག་ཕྱི་རྒྱལ་གྱི་ཆོས་ལུགས་ཀྱི་ནང་ལ་ཡོད་པ་འདྲ་དེ་ཡག་པོ་དེ་མ་གཏོགས་སྡུག་པོ་དེ་ཞེ་དྲག་དེ་འདྲ་ཞིག་འཇིགས་སྣང་སྐུལ་གི་མེད་པ་འདྲ། དེ་ང་ཚོ་གི་ཤེས་ཡ་གཅིག་རེད། དེ་བླ་མ་རྣམས་ཀྱིས་གཟབ་གཟབ་གནང་རོགས་གྱིས་ཟེར་དེ་ཡིན། གཉིས་པ་ལ་ད་ལྟ་ད་ཤི་ཡ་ཕྱི་མ་ཡོད་མ་རེད། ཨེ་ཡོད་ཟེར་ཡོད་མ་རེད། ད་ག་ཚོད་ལག་ལ་ཨེ་ཡོད་ཡོད་པའི་གི་རྒྱུ་མཚན་ཞེ་དྲག་མི་འདུག་ཟེར་བ་འདྲ་བ། ད་ཧ་ལས་ཧང་སང་ད་ལོ་དང་ཉག་ཟེར་ཡར་ལོང་མཁན་མང་པོ་ཅིག་འདུག་དེ་ལ་དགག་པ་རྒྱག་ལ་ཡོང་མ་སྲིད་པ་རེད་ཟེར་ཡ་དེ་ལ་རིགས་གཉིས་ཡོད་རེད། གཅིག་བླུན་པོ་ག་གེ་མི་ཤེས་མེད་ཀླད་པ་ནང་ལ་ཨ་ནི་རྩ་གཅིག་མ་གཏོགས་མེད་མཁན་དེ་ཚོ་རེད། དེ་ཁོ་ཡོད་མ་རེད། གཉིས་པ་ལ་བླ་མ་གྲྭ་པ་སྤྲུལ་སྐུ་འདྲ་པོ་ཁ་ཤས་ཀྱིས་ལོང་གི་ཡོད་རེད། ཁོ་ཚོ་ཡང་དངོས་གནས་མི་ཤེས་མཁན་ཡིན་གྱི་མ་རེད་དེ། ཁོ་རང་ཚོ་གི་འཚོ་བ་དང་འབྲེལ་བ་ཡོད་པ་རེད། ད་བླ་མ་གྲྭ་པ་ལ་ཅི་ཡ་ཅི་མ་ཡོད་པ་མ་རེད་ཟེར་ན་བོད་མི་མང་མགོ་སྐོར་ཐུབ་ཀྱི་མ་རེད་པ། བྱས་ཙང་ཁོ་རང་ཚོ་ལ་འབུལ་བ་སྦྱིན་མཁན་ཇེ་ཉུང་འགྲོ་གི་ཡོད་རེད། དེའི་ཆེད་དུ་ལ་དཀའ་ལས་ཞེ་དྲག་ཅིག་རྗེས་ལ་ཁོ་ཚོ་ལས་ཀ་བྱེད་བསྡད་ཀྱི་འདུག་བ། དེ་ཚོ་ལྷག་བསམ་རྣམ་དག་ག་རེ་དྲན་གྱི་མི་འདུག་དངོས་གནས་བྱས་ན་ཁོ་རང་ཚོ་གི་སྒེར་གྱི་འཚོ་བ་གི་དོན་དག་རེད་དྲན་གྱི་འདུག་ཨ་ནི། ད་ང་རང་ལ་དངོས་གནས་བྱས་ན་ཨ་ནི། དམྱལ་བ་ལ་ཡོད་ན་འདྲ་མེད་ན་འདྲ། གལ་སྲིད་དམྱལ་བ་ལ་ཞེད་བསྡད་མཁན་ཡོད་ན། ད་བགྲོ་གླེང་གིས་ཕན་ཐོགས་ཀྱི་མ་རེད། དམྱལ་བ་ལ་མི་སྐྱེ་བའི་ཐབས་ག་རེ་དགོས་ཀྱི་ཡོད་རེད། ལས་རྒྱུ་འབྲས་ཡག་པོ་ཞིག་སྲུང་དགོས་ཀྱི་འདུག་བ། འོ་ལས་ཀ་ཡག་པོ་བྱེད་དགོས་ཀྱི་འདུག་བ། བྱས་ན་ལས་རྒྱུ་འབྲས་ཡག་པོ་ཅིག་སྲུང་བསྡད་དེ་དང་དམྱལ་བ་ལ་འགྲོ་དྲན་ན་ལ་སླེབས་ཀྱི་མ་རེད། ལས་རྒྱུ་འབྲས་དེ་མི་སྲུང་ལས་ཀ་དེ་སྡུག་རུ་ཉེ་ཙམ་བྱས། ཨ་ནི་ཅིག་ཤི་རན་ཁ་སྐད་ཅིག་གི་བདེ་བ་ཅན་ལ་འགྲོ་ཡ་ཅིག་བླ་མ་ཅིག་གི་ཨེ་ཐོན་ན་དྲན་གྱི་འདུག་བྱས་ཙང་ང་ཚོ་དང་པོ་ལས་རྒྱུ་འབྲས་སྲུང་ཡ་དེ་གོམ་པ་དང་པོ་ལ་ཁྲི་སྒྲིང་ལམ་དེ་ཡག་པོ་ཅིག་སྲུང་དགོས་ས་རེད་དྲན་གྱི་འདུག་དངོས་གནས་ཡིན། ད་བསམ་བློ་གཏོང་འོང་དུས་ལས་རྒྱུ་འབྲས་ཟེར་ཡ་དེ་གཏིང་ཟབ་པོ་ཅིག་རེད། ཁྲི་སྒྲིང་ལམ་དེ་ལས་རྒྱུ་འབྲས་སྲུང་ས་གི་ནང་ལ་འགྲོ་ས་གོམ་པ་དང་པོ་དེ་རེད་འདུག་བ། ད་ང་ཚོ་ཁྲི་མི་སྲུང་སྒྲིང་ལམ་མི་སྲུང་དེའི་སྟེང་ནས་རང་ཤུགས་ཀྱིས་ལས་རྒྱུ་འབྲས་མི་སྲུང་པ་ཆགས་འགྲོ་གི་ཡོད་རེད། ཁྲི་སྒྲིང་ལམ་ཟེར་གྱི་དེ་དང་པོ་ཆུང་ཆུང་རེད། མིག་སྔ་ལ་མཐོང་ས་ལ་སྲུང་མ་མཐོང་ས་ལ་མ་སྲུང་ན་ད་རུང་འགྲིག་བསྡད་ཀྱི་ཡོད་རེད། ལས་རྒྱུ་འབྲས་ཟེར་ཡ་དེ་མཐོང་ས་དང་མི་མཐོང་ས་གཉིས་ཀ་ལ་སྲུང་དགོས་ཀྱི་ཡོད་རེད་བ། བྱས་ཙང་ཁྲི་སྒྲིང་ལམ་དེ་སྲུང་བསྡད་ན་དེ་གཅིག་ལོག་སོང་ན་ཨ་ནི་ལས་རྒྱུ་འབྲས་དེ་རང་ཤུགས་ཀྱིས་སྲུང་འོང་གི་ཡོད་རེད། དེ་ཁྱེད་རྣམ་པ་འདི་ཡག་པོ་ཅིག་བརྗོད་དོ། ཨ་ནི་མི་དགེ་བ་གི་བྱ་བ་དེ་མ་བྱས་པ་ན་ཨ་ནི་ཚེ་ཕྱི་མ་ལ་དམྱལ་བ་ཡོད་མ་རེད། ཡི་དྭགས་ཡོད་མ་རེད། ཞེད་དགོས་ས་གང་ཡང་མི་འདུག་བ། བྱས་ཙང་ཨ་ནི་ཆོས་སྤྱོད་པ་མེད་པ་གི་བ་འགྲོ་ཤོང་འགྲོ་དགོ་བ་འགྲོ་འོ་ཧོང་ནང་གི་བ་རྒན་འགྲོ་ཟེར་ཡ་ཅིག་བླ་མ་སྤྲུལ་སྐུ་ཁ་ཤས་ཅིག་སྐད་དེ་བརྗོད་ཀྱི་ཡོད་རེད་དེ། དེ་ཁག་ཡོད་མ་རེད། ཁོ་རང་ཚོ་གི་འཚོ་བ་དང་འབྲེལ་བ་ཡོད་རེད། མི་མང་མགོ་སྐོར་ཐུབ་ཀྱི་ཡོད་རེད་བ། ད་ལྟ་དངོས་གནས་དྲང་གནས་ཀྱི་རིག་པ་ཟད་སོང་ཟིག་རྟོགས་པ་ཟད་སོང་ཟིག་ཨ་ནི་ཡོན་ཏན་གྱི་དངོས་གནས་ནང་པ་སངས་རྒྱས་པ་གི་ཆོས་ཀྱི་རིག་པའི་གཞུང་ལུགས་ཡག་ཐག་ཆོད་ཤེས་མཁན་དེ་ཚོ་གིས་ད་བསམ་བློ་གཏོང་གི་ཡོད་རེད། ཨོ་ད་ང་ཚོ་ནང་པ་སངས་རྒྱས་པ་གི་རིག་གཞུང་ཨ་ནི་གཞུང་བཀའ་པོད་ལྔ་གི་འགྲེལ་དང་བསྟུན་རིགས་ལམ་དང་བསྟུན་ཡོང་ན་ད་ཅི་ཡ་ཕྱི་མ་ཟེར་ཡ་དེ་ད་ལྟ་ཡོད་ས་རེད་དོ་མ་རེད། ཚན་རིག་པ་དེ་ཚོ་དང་ཨ་ནི་བགྲོ་གླེང་བྱས་ན་དེ་ལ་ཁ་གཏད་གཅོག་ཐུབ་ས་རེད་དོ་མ་རེད། དེ་ཧ་གོ་ཡོང་གི་ཡོད་རེད། ཧ་གོ་མཁན་ཁག་ཅིག་གི་ལབ་ཡོང་དུས་ཧ་མི་གོ་མང་པོ་ཅིག་ཡར་ལོངས་དེ་ལ་ཁ་གཏད་བཅག་བསྡད་ཀྱི་འདུག་བ། འོ་དེ་དངོས་གནས་བྱས་ན་ང་ཚོ་བོད་མི་མང་དེ་བླུན་པོ་ཡིན་པ་རྨོངས་པ་ཡིན་པའི་རྟགས་རེད། ངས་ནི་ཡོད་ན་འདྲ་མེད་ན་འདྲ་དོ་སྣང་ཞེ་དྲག་མེད་དྲན་གྱི་འདུག་འོ་གལ་སྲིད་ཡོད་པ་ཡིན་ན་ཡང་ལས་རྒྱུ་འབྲས་དེ་སྲུང་བསྡད་བསྡད་ན་དམྱལ་བ་ལ་སྐྱེ་གི་མ་རེད། ནི་ཞེད་དགོས་ཡ་མི་འདུག་བ། ད་ང་དམྱལ་བ་ལ་མི་སྐྱེ་རོགས་བྱེད་ཟེར་དགོས་ཡ་དེ་ག་ཟེར་ན། དེང་སང་གི་བླ་མ་མགོ་སྐོར་གཏོང་ཐུབ་མཁན་དེ་ཚོ་གིས་ཁོ་ཚོ་ས་ལ་པེ་ཤག་མང་ལ་ལ་ཅིག་སྤྲད་དགོས་ཀྱི་ཡོད་རེད། དེའི་ཆེད་དུ་དཀའ་ལས་བརྒྱབ་བསྡད་མཁན་དེ་ཚོ་བླུན་པོ་བླུན་ནག་དེ་ཨེ་ཡིན། མ་གཞི་ད་ལྟ་ཚེ་ཕྱི་མ་སྐྱེ་གི་ཡོད་རེད། དམྱལ་བ་ཡོད་རེད། ཡི་དྭགས་ཡོད་རེད། དུད་འགྲོ་འདུག་ཟེར་ཅིག་བཤད་བསྡད་མཁན་དེ་ཚོ་དོ། ལྟ་རྒྱ་མཐོང་རྒྱ་ཆུང་གི་རྟགས་རེད་མ་གཏོགས་དུས་རབས་21པ་གི་ནང་སླེབས་ཚར་དུས་དོ། འདི་གི་ལྟ་བ་འདི་འདྲ་ཤུགས་ཆེན་པོ་ཡོད་གི་ཡ་དེ་བསམ་བློ་གཏོང་ཆོག་རེད་བ། བསྐལ་པ་ཆགས་ན་ད་བར་ལ་སྐྱེ་བ་ཕྱི་མ་ལ་འགྲོ་ལ་སུན་ཡོང་གི་སུ་འདུག་དེ་ལ་བདེན་དཔང་ག་རེ་ལགས་ཤིག་ག་རེ་ཡིན་ན་འཇིག་རྟེན་གང་གི་དངོས་པོ་ཐམས་ཅད་ད་དེང་སང་དཔེར་ན་ཡིན་ན་གནའ་སྔ་མོ་ང་ཚོ་ནམ་མཁའ་ལ་མི་འཕུར་ཟེར་ཡ་ཅིག་མ་སྲིད་པ་རེད། ད་དེང་སང་ནམ་མཁའ་ལ་ཉི་མ་ཟླ་བ་དང་ཨ་ནི་གོ་ལ་གཞན་དག་དེ་འགྲོ་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ད་དམྱལ་བ་ལ་འགྲོ་ཡི་དྭགས་ལ་འགྲོ་སྐྱེ་བ་ཕྱི་མ་འགྲོ་ཚུར་ཡོད་ལོག་ཡོང་གི་སུ་འདུག་སུ་གཅིག་ཡོད་མ་རེད། བྱས་ཙང་དེ་ང་ཚོས་རི་བོང་རྭ་ཅོ་ལ་བརྟག་དཔྱད་ཞེ་དྲག་དགོས་ཡ་མི་འདུག་དྲན་བསྡད་ཀྱི་འདུག་དུས་ཚོད་འཕྲོ་བརླག་མ་བྱེད་ཟེར་ཡ་དེ་ཡིན། འོ། མགོ་གཡོག་མགོ་སྐོར་བྱེད་མཁན་ཁ་ཤས་ཅིག་གིས་རྗེས་འབྲང་མ་བྱེད་ཟེར་ཡ་དེ་ཡིན། བཀྲ་ཤིས་བདེ།